ཉེ་ཆར་ད་ངས་ངོ་ཤེས་པ་དེ་འདྲའི་ལ་དྭགས་ལ་དེ་སྔ་རང་ཤི་རྒྱག་མཁན་ཡོད་མ་རེད། ད་དེ་རིང་ཁ་སང་རང་ཤི་རྒྱག་མཁན་ཏོག་ཙམ་མང་རུ་འགྲོ་གི་ཟེར་འདུག་ཨ་ནི་འབྲས་ལྗོངས་ཁུལ་ལ་རང་ཤི་རྒྱག་མཁན་དེ་ཡོང་བསྡད་ཀྱི་འདུག་ད་ནི་ཉེ་ཆར་རང་མོན་ཁུལ་ནས་ཡང་ད་དེང་སང་རང་ཤི་རྒྱག་མཁན་དེ་འདྲ་ཡོང་བསྡད་ཀྱི་འདུག་ས། ཨེ་འདི་ཞབས་བརྟན་ག་རེ་བྱེད་དགོས་རེད། ང་དེ་འདྲ་མོ་རྒྱབ་རོགས་བྱེད་ཟེར་ནས་ཁ་སང་ཐུགས་དམ་ཞུ་ཤོག་མོ་རྒྱག་ཅིག་ད་རང་ཤི་རྒྱག་མཁན་མང་རུ་འགྲོ་གི་དེ་ཞབས་བརྟན་བྱེད་དགོས་ཟེར་ན་ག་རེ་ཕན་ཐོགས་རེད། དེ་ཐོགས་པ་རེད། ངས་དེའི་ལན་དེ་འདི་བྲིས་པ་ཡིན། དེང་སང་འཛམ་བུ་གླིང་དངོས་པོ་རྐྱང་རྐྱང་ཡར་རྒྱས་ཕྱིན་ནས་ཕྱི་དངོས་པོ་རྐྱང་རྐྱང་ལ་ཅིག་བསམ་བློ་བཏང་བསྡད་མཁན་གྱི་སྤྱི་ཚོགས་ཚོའི་ནང་ལོགས་ལ་ད་སེམས་མ་སྐྱིད་པ་བྱས་ནས་རང་ཤི་རྒྱག་མཁན་དེ་མང་པོ་ཡོང་གི་ཡོད་རེད། ད་དེ་ནང་བཞིན་བྱས་ནས་ཨེ་ནི་ནུབ་ལ་དྭགས་ནས་མོན་བར་གྱི་ས་ཁུལ་དེ་དེ་དངོས་པོ་ཡར་རྒྱས་མྱུར་པོ་ཞིག་བྱས་ནས་མྱུར་པོ་བྱས་ནས་འགྲོ་བསྡད་ཀྱི་ཡོད་རེད། དེ་དང་ཆབས་ཅིག་ཨེ་ནི་ཕྲག་དོག་ཅིག་འགྲན་སེམས་ད་དེ་འདྲ་དེ་ཤུགས་ཆེར་ཆེར་ཕྱིན། ད་དེའི་ཕར་ཅིག་ཡར་ཕར་ནོན་ཡག་གི་དེའི་ཕར་ཅིག་བེ་ལེན་སི་བྱེད་ཐུབ་ཡག་གི་ཚུར་ཕྱོགས་དེ་སངས་རྒྱས་པའི་ཆོས་ཕྱོགས་ཀྱི་ཐོག་ནས་བསླབ་བྱ་དེ་གོ་རྟོགས་བསླབ་བྱ་དང་གོ་རྟོགས་དེ་མ་འདང་བ་རེད། དེའི་རྐྱེན་བྱས་ནས་གནས་ཚུལ་དེ་ཡོང་གི་ཡོད་རེད། ཞབས་བརྟན་བྱས་ནས་ཕན་ཡག་མ་རེད། འདུག་སེ་ལབ་ཡིན། ལན་འདུག་སེ་སྤྲད་ཡིན། བྱས་ཙང་ད་ང་ཚོ་བོད་པའི་ནང་ལ་བོད་པ་བཙན་བྱོལ་བའི་ནང་ལ་ཕལ་ཆེར་རང་ཤི་རྒྱག་མཁན་རེ་ཟུང་རེ་ཟུང་ད་ཡོང་བསྡད་ཀྱི་ཡོད་ན་མ་གཏོགས་གཞན་ཕལ་ཆེར་ག་རུ་ཉུང་ཉུང་མེད་འགྲོ། ཌི་པི་རེ་ཤན་ཏོག་ཙམ་དྲག་གི་མེད་འགྲོ། ག་འདྲ་འདུག་ག་འདྲ་དེ་འདྲ་ག་ས་སྤྱིར་བཏང་ད་ཏོག་ཙམ་དྲག་གི་མི་འགྲོ་བསམ་གི། ད་དེ་ག་རེ་ཐུགས་རྗེ་རེད་ཟེར་ལབ་ན། བོད་པའི་གོམས་གཤིས་ལ་ཡ་ཅིག་ལས་རྒྱུ་འབྲས་ཟེར་ཡ་རོ། ཅིག་རང་བཞིན་གྱིས་ནི་མི་གཅིག་གཅིག་ལ་ཅིག་བརྩེ་བ་བྱེད་ཡ་དང་ཅིག་བསམ་པ་ངན་པ་བྱེད་ཀྱི་ཡོད་མ་རེད། ཡ་རབས་བྱེད་དགོས་རེད། ཐ་ན་འབུ་སྲིན་གཅིག་ལ་ཡིན་ནའི་གནོད་པ་བྱེད་ཀྱི་ཡོད་མ་རེད་ཟེར་ནས་གོམས་གཤིས་ཤིག་འཇགས་བསྡད་ཀྱི་ཡོད་རེད་བ། ཕལ་ཆེར་འདི་འདྲའི་གི་ཐོག་ནས་ཁྱད་པར་ཅིག་ཡོད་ས་རེད། དེ་ཙང་འོ་ན་ངས་འདི་བཤད་ཡ་དེ་ག་རེ་བཤད་དགོས་ཟེར་ལབ་པ་ཡིན་ན། དེང་དུས་ཀྱི་ཤེས་ཡོན་གཅིག་པོ་ཡར་རྒྱས་ཕྱིན་པས་འདང་གི་མི་འདུག་བ། ད་ལུང་པ་དེའི་དེ་དེང་དུས་ཀྱི་ཤེས་ཡོན་ཧ་ལས་པའི་ཡར་རྒྱས་ཕྱིན་ཡོད་རེད་དེ། རང་ཤི་རྒྱག་མཁན་མང་རུ་འགྲོ་གི། མ་སྐྱིད་པ་བྱེད་མཁན་མང་རུ་འགྲོ་གི། ཨེ་ནི། ཉལ་ཐ་འཐེན་མཁན་མང་པོ་ཞིག་བྱུང་བསྡད་ཡ་དེ་སེམས་མ་སྐྱིད་པ་ཡོད་ཙང་ཉལ་ཐ་འཐེན་དགོས་རེད་མ་གཏོགས་སྐྱིད་དྲགས་ནས་ཉལ་ཐ་འཐེན་གྱི་མེད་པ། ད་ཁ་ཤས་སྐྱག་ལངས་ཤོར་ནས་སྐྱིད་དྲགས་ནས་ཉལ་ཐ་འཐེན་གྱི་ཡོད་ཤས་ཤིག་ད། གཞན་མང་པོ་ཞིག་སེམས་མ་སྐྱིད་པ་བྱས། ཨེ་ནི། ཐ་མག་ཅིག་ཌྲག་དེ་ཚོ་བྱས་ཟས་དེ་ཡར་ཡོང་བསྡད་ཀྱི་འདུག་ས། དེ་འདྲ་ཡིན་དུས་ཙང་ནས་གང་ལྟར་མིའི་གནས་སྟངས་དེ་འདྲ་ཅིག་མཐོང་ཡོང་དུས་ང་རང་ཚོ་ཚུར་དེ་ཅིག་རང་བཞིན་གྱིས་མིའི་སྤྱི་ཚོགས་ལ་ཡ་ཅིག་བྱམས་པ་དང་བརྩེ་བ་ཟེར་ཡ་ཅིག་ཡོད་བསྡད་མཁན། ཡ་རབས་ཟེར་ཡ་ཅིག་ཡོད་བསྡད་མཁན། མི་ལ་གནོད་འཚེ་ཞིག་ཡོད་མ་རེད་ཟེར་ཡ་རོ། ཅིག་དེ་འདྲའི་གི་ཐོག་ནས་ཨེ་ནི་སོ་སོ་དཀའ་ངལ་འཕྲད་པ་ཡིན་ནའི་ལས་རྒྱུ་འབྲས་ཟེར་ཡ་རོ། ཨེ་ནི་གཞན་ཕན་ཟེར་ཡ་སྐད་ཆ་དེ་ཚོའི་ཐོག་ནས་ཁོ་མིའི་སེམས་ལ་ཡ་ཅིག་སྨན་ཟས་པ་ནང་བཞིན་བྱས་ནས་ལམ་སང་འགུལ་སྐྱོད་མ་ཐེབས་ནའི་ཁོ་ལོ་དང་ཟླ་བ་འདྲེས་ནས་འདུག་ཁོ་གོམས་གཤིས་ཤིག་འཇགས་ཡོང་དུས་ཏན་ཏན་མིའི་སེམས་ལ་ཁྱད་པར་ཡོད་ས་རེད། བྱས་ཙང་དེ་འདྲ་ཡིན་དུས་དེང་དུས་ཀྱི་ཤེས་ཡོན་འདི་གཅིག་པོ་མ་ཡིན་པ། ཡང་ནང་བསམ་བློ་ཡར་རྒྱས་ཀྱི་ཐབས་ཤེས་དེ་བྱེད་དགོས་ཡ་རེད། ད་ནང་བསམ་བློ་ཡར་རྒྱས་ཀྱི་ཐབས་ཤེས་གཏོང་ཡག་གི་ནང་ལ། ལུང་པ་གཞན་དག་ཚོའི་ནང་གི་མི་ཆོས་བརྒྱུད་ཁག་མི་འདྲ་དེ་དེ་ངས་གུས་ཞབས་བྱེད་ཀྱི་ཡོད། མི་ལ་ཕན་གྱི་ཡོད་རེད། ཞེ་དྲག་ཡག་པོ་རེད། ཨ་ནི་འཇིག་རྟེན་བཀོད་པ་པོའི་དཀོན་མཆོག་ཁས་བླངས་བྱས་པའི་དཀོན་མཆོག་ལ་ཡིད་ཆེས་བྱས་བསྡད་བསྡད་ཡ་དེ་གིས་ཕན་གྱི་ཡོད་རེད། ཕན་ན་འགྲིག་རེད་པ་ད། ནམ་རྒྱུན་ངས་གུས་ཞབས་བྱེད་བསྡད་ཀྱི་ཡོད། ཞེ་དྲག་ཡག་པོ་རེད། ཆོས་ལུགས་གཞན་དག་ཕར་བཞག་བྱས་ནང་པ་བྱེད་དགོས་རེད་ཟེར་ནས་ཚིག་གཅིག་བཤད་མ་མྱོང་། མི་སུ་གཅིག་ལ་ཚིག་གཅིག་བཤད་མ་མྱོང་། སོ་སོ་སོའི་ཆོས་བྱས་ན་ཡག་པོ་རེད་ཟེར་བསྡད་ཀྱི་ཡོད། ད་ཆོས་ལུགས་རང་གི་ཅིག་ལྟ་གྲུབ་ཐོག་ནས་བཤད་པ་ཡིན་ན་སེམས་ཡར་རྒྱས་གཏོང་ཡག་དེ་སངས་རྒྱས་པའི་ཆོས་ཀྱི་ནང་ལ་ཡོད་པ་ནང་བཞིན་འཛམ་བུ་གླིང་འདིའི་སྒང་གི་ཆོས་ལུགས་སུ་གཅིག་ལ་ཡོད་མ་རེད། སངས་རྒྱས་པའི་ཆོས་ཀྱི་སེམས་ཡར་རྒྱས་གཏོང་ཡག་ཟེར་མཁན་དེ་ད་ཞེ་པོ་ཅིག་རེད་ཤག་སེམས་ཡར་རྒྱས་གཏོང་ཡག་དེ་བཅོམ་ལྡན་འདས་ལ་སྐྱབས་སུ་མཆི་ཟེར་ནས་ཨེ་ནི་བཅོམ་ལྡན་འདས་ལ་དད་པ་བྱས་ཨེ་ནི་ཁྱོད་ལ་སེམས་ཡར་བཏང་དགོས་རེད་ཟེར་དེ་བཤད་ཀྱི་མི་འདུག་བ། ང་རང་ཚོས་སྐྱབས་འགྲོ་ཁོ་ར་སངས་རྒྱས་ལ་སྐྱབས་སུ་ཟེར་གྱི་ཡོད་རེད་དེ་ཆོས་ལ་སྐྱབས་སུ་ཟེར་ཟེར་གྱི་འདུག་བ། ཨེ་ནི་དགེ་འདུན་ལ་སྐྱབས་སུ་ཟེར་ཟེར་གྱི་འདུག་བ། ཨེ་ནི། སྐྱབས་ཀྱི་སངས་རྒྱས་ཆོས་དགེ་འདུན་གྱི་སྐྱབས་བྱེད་སྟངས་ག་འདྲ་བྱེད་དགོས་རེད་ལབ་པ་ཡིན་ན་སངས་རྒྱས་སྐྱབས་སྟོན་པ་པོ་རེད་ཟེར་ལབ་པ་མ་གཏོགས་སྐྱབས་དངོས་རེད་ཟེར་གྱི་མི་འདུག་བ། དགེ་འདུན་དེ་སྐྱབས་སྒྲུབ་པའི་ཟླ་གྲོགས་རེད་ཟེར་གྱི་མ་གཏོགས་སྐྱབས་དངོས་རེད་ཟེར་གྱི་མི་འདུག་བ། སྐྱབས་དངོས་ཟེར་ཡ་དེ་ཆོས་དཀོན་མཆོག་ལ་ཟེར་གྱི་འདུག་བ། བྱས་ཙང་ཁོ་འོ་ད་འདི་ཆོས་དཀོན་མཆོག་སྐྱབས་དངོས་རེད་ཟེར་ཡ་དེ་ག་རེ་ཟེར་བ་ཟེར་ལབ་ན། སོ་སོའི་སེམས་རྒྱུད་འགྱུར་བ་བཏང་ནས། སེམས་རྒྱུད་ཀྱི་ནང་ལོགས་ལ་ཡ་ཨེ་ནི་སྔོན་ལ་ཅིག་གི་བླང་དོར་གྱི་གནས་ཤིག་ཤེས། བླང་དོར་གྱི་གནས་ཤེས་པའི་ཐོག་ནས་ཉམས་ལེན་བྱས་ནས་རིམ་པས་ཀྱི་སྐྱོན་ཆ་ཅིག་རྦད་དེ་མེད་པ་ཆགས་བྱས་གཏན་དུ་སྤངས་པ་ཅིག་ཆགས་ཡོང་དུས་ཨེ་ནི་ཆོས་འགོག་བདེན་ཟེར་ཡ་དེ་ཐོབ་ཡོང་གི་ཡོད་རེད། དེ་དངོས་སུ་འདྲེན་མཁན་དེ་ཆོས་ལམ་བདེན་ཟེར་ཡ་དེ་ཡོང་བསྡད་ཀྱི་ཡོད་རེད། བྱས་ཙང་འོ་སྐྱབས་ངོ་མ་དེ་འདི་རེད་ཟེར། སྐྱབས་ངོ་མ་དེ་སོ་སོའི་སེམས་ལ་ཚང་དགོས་རེད་ཟེར་བ་མ་གཏོགས། ཡས་དེ་སངས་རྒྱས་དང་མས་དེ་དགེ་འདུན་བྱས་ནས་འདིས་ང་ཚོ་སྐྱབས་ཀྱི་རེད་ཟེར་གོ་མ་རེད་ད། སངས་རྒྱས་སྐྱབས་སྟོན་པ་པོ་རེད། དགེ་འདུན་སྐྱབས་སྟོན་པའི་ཟླ་གྲོགས་རེད། སྐྱབས་དངོས་དེ་ཆོས་དཀོན་མཆོག་རེད། དེའི་སངས་རྒྱས་འཕགས་པའི་ཐུགས་རྒྱུད་ལ་ཡོད་པའི་ཆོས་དཀོན་མཆོག་དེ་གིས་ང་ཚོ་སྐྱབས་ཀྱི་རེད་ཟེར་གོ་མ་རེད། དགེ་འདུན་དཀོན་མཆོག་གི་ཐུགས་རྒྱུད་ལ་ཡོད་པའི་ཆོས་དཀོན་མཆོག་དེ་གིས་ང་ཚོ་སྐྱབས་ཀྱི་རེད་ཟེར་གོ་མ་རེད། སངས་རྒྱས་ཀྱིས་བསྟན་བཞག་པའི་ལམ། དགེ་འདུན་གྱིས་ཁོ་རང་གིས་ཉམས་ལེན་གནང་བཞག་པ་དེ་ལ་ང་ཚོ་མིག་དཔེ་བལྟས་བྱས་ང་རང་ཚོའི་རྒྱུད་ལ་དེ་དག་གི་རྒྱུད་ལ་སྐྱེས་པ་ནང་བཞིན་ཅིག་གི་ཆོས་དཀོན་མཆོག་གི་རྟོགས་པ་ཅིག་ང་ཚོའི་རྒྱུད་ལ་སྐྱེ་དགོས་རེད། དེས་སྐྱབས་ཀྱི་རེད། ད་སྐྱབས་ངོ་མ་དེ་རེད་ཟེར་གོ། ས་འདི་མི་འདྲ་ཞེ་པོ་ཅིག་རེད་ད། འདི་འདྲའི་ཆོས་བཤད་ཡོང་དུས་ཙ་ནས། མི་ད་གི་དུ་བ་ཁྱེད་རང་ཚོ་ཡོད་འགྲོ། ངས་རྟག་པར་བཤད་ཀྱང་དེ་རེད། བཅོམ་ལྡན་འདས་ཁོ་རང་ཞེ་ས་མ་ཞུས་ན་སྤོབས་པ་ཡོད་ཙང་ངའི་ཆོས་འདི་ཁྱེད་རང་ཚོས་དད་པ་བྱས་ནས་ཁས་ལེན་བྱེད་དགོས་མ་རེད། ངས་གསུངས་བཞག་པའི་ཆོས་འདི་ཁྱེད་རང་ཚོས་བརྟག་དཔྱད་བྱེད། ཞིབ་འཇུག་བྱེད། ཨེ་ནི། ཁྱེད་རང་ཚོ་ཕན་ཐོགས་ཡོད་བསྡད་པ་ཅིག་དང་ཕ་གིའི་རྒྱུ་མཚན་ཡོད་པ་ཞིག་མཐོང་གི་འདུག་ན་ཨེ་ནི་ངས་བཤད་བཞག་པ་དེ་ཁས་ལེན་བྱེད། ཅེས་གསུངས་འདུག་ཆོས་ལུགས་གཞན་དག་གིས་ང་སྔོན་མ་འདི་BBC་གསར་འགྱུར་དང་ཕྱོགས་སྒྲིག་བྱེད་མཁན་ཅིག་ད་ལོ་མང་པོའི་གོང་ལ་རེད། ང་ཅིག་ཐུག་སོང་། ཁོ་རང་ཡག་པོ་ཞེ་པོ་ཅིག་འདུག་ཨ་ནི་ཆོས་སྐོར་ལ་ཁོ་རང་ཅིག་པྲོ་གྲམ་འདི་བྱེད་གོ་བཟོ་གོ་མིན་འགྲོ་ཅིག་ཟ། ཨ་ནི་ད་ག་སེ་སྐད་ཆ་བྱུང་བས་ནི་ཨ་ནི་དཀོན་མཆོག་གི་God་གི་ད་ང་ཚོ་བཀོད་པ་རེད་བ། ད་ང་ཚོ་མི་ཚང་མ་ལོ་God་གིས་བཟོས་པ་རེད་བ། ད་God་གིས་བཟོས་པའི་ཁ་ཐུག་ལ་ང་ཚོའི་མི་God་ཟེར་དེ་ག་འདྲ་ཡིན་པ་ཅིག་མ་ཤེས་པ་ཅིག་དཀོན་མཆོག་གིས་བཟོས་པ་རེད། དེ་ཧ་ལས་པའི་རླབས་ཆེན་པོ་རེད་ས། ཨེ་ནས་ཕྱོགས་གཅིག་ནས་བསམ་བཏང་ན། ད་ང་ཚོ་ངས་མ་གུས་པ་བྱས་པ་མིན་ད། ཕྱོགས་གཅིག་ནས་བསམ་བཏང་ན། God་བཀའ་དྲིན་ཆེན་པོ་ཞིག་རེད་དེ། God་གིས་མི་དེ་དེ་ལྐུགས་པ་ཞིག་བཟོས་ཤག་ཆོག་ག་རེད། རེད་བ་ཡ། རེད་བ་ཡ། མི་དཀོན་མཆོག་ཁོ་རང་ག་འདྲ་ཡིན་པ་ཅིག་བསམ་བློ་འཁོར་མ་ཐུབ་ཡ་ཅིག་དཀོན་མཆོག་བཟོས་པ་རེད། དེ་ཞེ་པོ་ཅིག་གཟི་བརྗིད་ཆེན་པོ་རེད་ས། ཨེ་ནི་ངས་ཁ་སང་དུ་བ་བཤད་བསྡད་ཀྱི་ཡོད། ཡ་ལོ་གསུམ་བཞི་ཅིག་གོང་ལ་ཡ་ང་རྒྱ་གར་རེད་ཨེམ་ཆི། གྲོགས་པོ་རེད། ཞེ་དྲག་ཡག་པོ་རེད། བྱས་ནས་ང་ཉི་མ་ཞིག་གང་ཐུག་ག་སླེབས་བྱུང་། ཨ་ནི་ཁོ་རང་གི་རོགས་པ་གཅིག་འདུག་རོགས་པ་འདི་དཔེ་ཆོས་ལ་དད་པ་ཞེ་པོ་ཞིག་འདུག་དཀོན་མཆོག་ལ་དད་པ་དཔེ་རྩེ་གཅིག་རེད་ད། God་ལ་དཔེ་ཞེ་པོ་ཞིག་དད་པ་བྱེད་ཀྱི། ཨ་ནི་ཁོ་རང་གིས་ང་བསམ་པ་རྣམ་དག་ཅིག་སྐད་ཆ་དྲིས་པ་རེད། God་གིས་ད་ང་ཚོ་མི་འདི་བཟོས་པ་རེད། ཨ་ནི་God་གིས་བཟོས་པའི་མིའི་ནང་ལ་མི་སྡུག་ཅག་ཞིག་དེ་འདྲའི་མང་པོ་ཞེ་པོ་ཞིག་འདུག་མི་སྡུག་ཅག་ཞེ་པོ་འདྲ་འདུག་ག་རེ་བྱས་ནས་God་གིས་འདི་བཟོས་པ་རེད་ས། ཁྱེད་རང་ཚོ་ཟེར་ན་ག་ལབ་ག་ད་བསམ་བློ་གཏོང་དང་། God Creator God འདི་Infinite Love ཡོད་རེད་བ། བརྩེ་བ་ཡོད་རེད་བ། བརྩེ་བ་ཡོད་ཙང་བསམ་ན་ཅིག་མ་རེད་བ། ད་ཡང་God All the Power ཡོད་རེད་བ། ད་རེད་བ། ནུས་པ་ཡོད་རེད་བ། ས་ནུས་པ་ཡོད་པ་ཡིན་དུས་ཙང་ནས་བཟོས་མ་བཟོས་ཁོ་རང་གི་ལག་པ་ཡོད་རེད་བ། ད་བརྩེ་བ་ཡོད་པ་དེ་གཅིག་བཟོས་མ་བཟོས་ཀྱི་ནུས་པ་ཡོད་པ་དེ་གཉིས། དེ་ནས་God་ལབ་ན་དཔེ་མཁྱེན་པ་བླ་ན་མེད་པ་རེད་བ་ད། བྱས་ཙང་ཀ་མཁྱེན་པ་བླ་ན་མེད་པ་ཡིན་དུས་ཙང་ནས་འདི་འདྲས་ཅིག་བཟོས་པ་ཡིན་ན་རྙོག་དྲ་དེ་འདྲ་འབྱུང་གི་ཡོད་པ་དེ་མཁྱེན་དགོས་ཀྱི་རེད་བ། རེད་བ། ད་རྙོག་དྲ་ཡོད་པ་དེ་མཁྱེན། བརྩེ་བ་ཡང་ཡོད་པ་བྱས། རྙོག་དྲ་དེ་འདྲ་ཅིག་ཡོད་པ་ཡིན་ན་བརྩེ་བ་ཡོད་པ་ཡིན་དུས་དེ་བཀག་ཡག་གི་ནུས་པ་དེ་ཡོད་པ་བྱས། མཁྱེན་བརྩེ་ནུས་གསུམ་མཐར་ཕྱིན་པ་གཅིག་གིས་ད་རྙོག་དྲ་དེ་ག་རེ་བྱས་བཟོས་པ་རེད་ཟེར་ན་རྙོག་དྲ་བཞག་འདུག་བ། མ་རེད་པས་ཡ། ད་ཡང་མིན་ན་དཀོན་མཆོག་མཁྱེན་གྱི་ཡོད་མ་རེད་ཟེར་ལབ་རྒྱུ་རེད། ཡང་མིན་ན་དཀོན་མཆོག་ལ་ནུས་པ་ཡོད་མ་རེད་ཟེར་རྒྱུ་རེད། ཡང་མིན་ན་དཀོན་མཆོག་ལ་བརྩེ་བ་ཡོད་མ་རེད་ཟེར་རྒྱུ་རེད་མ་གཏོགས་ཤེས་རྙོག་དྲ་འདུག་བ། བྱས་ཙང་ཡིན་ན་ང་ཡང་དེ་སྐད་ཆ་དྲིས་པ་རེད། God་དཔེ་རྩ་ཆེན་པོ་ཞེ་དྲག་རེད་དེ། ཨ་ནི་བཟོས་བཞག་པའི་མིའི་ནང་ལ་མི་སྡུག་ཅག་མང་པོ་ཞེ་པོ་ཞིག་འདུག་ཨ་ནི་ག་རེ་བྱས་པ་རེད་ཟེར། ཨ་ནི་ངས་ཕྱེད་ཀ་རྩེད་མོ་ཡིན། ཕྱེད་ཀ་དངོས་གནས་ཅིག་ཡིན། སྔོན་ལ་God་གིས་དག་ཞིང་དང་དམྱལ་ཁམས་གཉིས་དཀོན་མཆོག་གིས་བཟོས་ཚར་རེད། དམྱལ་བ་བཟོས་ཚར་དུས་ཙང་ནས་དམྱལ་བའི་ནང་ལ་འགྲོ་མཁན་ཁ་ཤས་མེད་ན་ཡོང་མ་རེད་བ། བྱས་ཙང་མི་སྡུག་ཅག་ཁ་ཤས་དཀོན་མཆོག་གིས་ད་བཟོ་དགོས་ཡ་བཟོ་ཞིག་འདུག་ག་གཞན་དམྱལ་བ་སྟོང་པ་བསྡད་ན་དགོས་པ་ཟེར་མ་བྱུང་བ། ཆོས་ལུགས་ཚང་མས་དམྱལ་བ་བཤད་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ཙང་ནས་དེ་ཚོའི་ཐད་འགལ་འདུ་འདུག་ག་ང་ཚོ་སངས་རྒྱས་པའི་ཆོས་ཀྱི་དེ་འདྲའི་འགལ་འདུ་ཁྱོན་ནས་ཡོད་མ་རེད། ཧ་ལས་པ་རེད་ཤག་བཅོམ་ལྡན་འདས་ཁོ་རང་གིས་ཞེ་ས་མ་ཞུས་ན་སྤོབས་པ་བྱས་བྱས་ངས་བཤད་བཤད་པ་དེ་ཁྱེད་རང་ཚོ་བརྟག་དཔྱད་བྱེད། བརྟག་དཔྱད་བྱས་ནས་རྒྱུ་མཚན་གནོད་བྱེད་ཡོད་པ་སྒྲུབ་བྱེད་མེད་པ་ཞིག་འདུག་ན་ཁས་བླང་དགོས་མ་རེད་གསུངས་འདུག་ཨེ་ནི་མགོན་པོ་ཀླུ་སྒྲུབ་དང་ཨཱརྱ་དེ་བ་དང་དེ་ཚོའི་གྲས་ཧ་ལས་པའི་འདིར་དང་རིག་པ་རྣོ་པོ་ཞེ་པོ་ཅིག་རེད་ཤག་བཅོམ་ལྡན་འདས་ཀྱིས་རང་དབང་ཅིག་གནང་། ཨེ་ནི་ཀླུ་སྒྲུབ་ཟེར་དེ་ཧ་ལས་པའི་རིག་པ་རྣོ་པོ་བྱས་ནས་བརྟག་དཔྱད་བྱས་བརྟག་དཔྱད་བྱས་བརྟག་དཔྱད་བྱས་རྩད་གཅོད་བྱས་རྩད་གཅོད་བྱས་ནས་ཡོང་དུས་ཨེ་ནི་བཅོམ་ལྡན་འདས་ཀྱི་བཀའ་ཡིན་པ་ཡིན་ནའི་རིགས་པས་གནོད་ན་དེ་རིགས་པས་གནོད་ཀྱི་འདུག་བཅོམ་ལྡན་འདས་ཀྱི་བཀའ་རེད་དེ་དེ་ང་ཚོས་ཁས་བླངས་ན་འགྲིག་གི་མ་རེད། ད་བཅོམ་ལྡན་འདས་ཀྱི་བཀའ་བྱེ་བྲག་པ་གཅིག་བཀའ་གང་ཞིག་ལ་རིགས་པའི་གནོད་པ་ཁྱོན་ནས་མེད་བསྡད་པ། རིགས་པའི་སྒྲུབ་བྱེད་ཡོད་བསྡད་པ། དེ་ནི་བཀའ་གཞི་བཟུང་བྱས་ནས་ང་ཚོས་ཁས་ལེན་བྱེད་དགོས་རེད། དེ་རིགས་པས་གནོད་ཡག་ག་གེ་མི་འདུག་ག་རིགས་པའི་སྒྲུབ་བྱེད་འདུག་ག་ཨོ་དེ་གསུངས་འདུག་ག་ད་དེ་དངོས་གནས་དྲང་གནས་ཅིག་འཛམ་བུ་གླིང་འདི་སྒང་ལ་ད་ཆོས་ལུགས་འདྲ་མི་འདྲ་མང་པོ་ཞེ་དྲག་ཡོད་རེད། མི་ཆོས་ལུགས་ཚང་མ་ལོག་ལ་ངས་གུས་པ་བྱེད་ཀྱི་ཡོད། གུས་པ་བྱེད་ཀྱི་ཡོད་དེ། སྤུས་དག་ལོས་སྐད་ཆ་བཤད་པ་བྱུང་ན་ནང་པའི་ཆོས་དེ་སྤུས་དག་ཤོས་རེད་ཤག་ཞེ་པོ་ཅིག་ཟབ་པོ་རེད་ཤག་